རེད། ལྷོད་ལྷོད་ཞིག་ཡིན་ད་གུས་ཚེ་ཤུགས་རྒྱག་གལ་མ་རེད་ལོ། མིག་བཙུམ་དེ་གལ་མ། ཨོ་ད་ང་ཚོ་ཅ་ལག་དུག་ཚོད་རྒྱབ་དགོས་དེ་ཚང་མ་ཚར་སོང་། ད་ང་ཚོ་ཡང་ཟླ་བ་གཉིས་གུང་སེང་འབྱོར་བ། ཨོ་འདི་ལ་འགྲོ་ཡ་རེད། ད་ལྟ་མོ་ཊ་སྒུག་ནས་བསྡད་ཡོད། ཡ་སེང་གེ། སེང་གེ་ཞུ་ཨ། ཁོ་བོད་ཀྱི་ཏོག་ཀི་འདྲ་བོ་རེད་ད། ཁོ་རྫིག་པོ་ཡོད་རེད། ད་གུས་སེ། གུས་སེ་གི་དཔེ་དགའ་བོ་བྱེད་ད་ཁྱེད་དེ་ལ་ར། ཡ་ཡ། རྗེས་ལ་སྟོན་གོ། རྣམ་པ་ཚོ་ལ་ལམ་ཁ་ལ་སྟོན་གི་སྟོན་གི་བྱས་ཡོང་། བསུ་ཇ་ཞུ་གོ། ད་ང་ཚོ་འགྲོ་གི་ཡོད། བསུ་ཇ་བཞག་ནས་འགྲོ་བསྡད་འདུག་དེ་ང་ཚོ་ཡིག་ཚང་རེད། ཡིག་ཚང་། ད་དེ་ནས་རྐང་རྩེད་སྤོ་ལོའི་ཐང་ག་སླེབས་སོང་། ལགས་སོ། ད་བསུ་ཇ་གི་རྒན་ཁོ་ཁྲིད་སླེབས་འགྲོ་ཡོད། ང་ཚོའི་སྤྱི་སྤྱོད་རླངས་འཁོར་སྒུག་བསྡད་རེད། མིང་ལ་སི་ནོ་རི་ཇན་ཟེར་གི་རེད། ཨ་ནི་སྦིར་ནས་མར་ཐོན་འགོ་འཛུགས་དགོས་རེད་ཞུ་ཡ་ཡིན་འདུག་ང་ཚོ་ལམ་ཁར་འགྲོ་བསྡད་ཡོད། ང་ཚོ་དེ་ལམ་ཁ་དཀྱིལ་མ་སོགས་སླེབས་སོང་ང་ཚོ། ད་ང་ཚོ་ཁ་ལག་ཟ་ས་སླེབས་སོང་། དགོང་དྲོའི་ཁ་ལག་ཟ་ས་སླེབས་སོང་། ཟ་ཁང་འདིར་ཤག་མིང་ལ། ད་ལྟའི་ཆ་ནས་ཆུ་ཚོད་འདིར་ཤག 11་ཟིན་པ་ལ་སྐར་མ་15་ཟིན་ཤག་ནང་མ་གཅིག་འགྲོ་གི་ཡིན། ད་ཁ་ལག་ཟ་ས་སོང་། ཕྱི་ལོགས་འདི་ལ་གྲང་ངར་ཤུགས་ཆེན་པོ་ཞེ་དྲག་འདུག་ཆ་ཅིག་བཏུང་ན་ཡག་པོ་ཞེ་དྲག་འདུག་ད། ད་ལྟ་མཚན་གྱི་ཆུ་ཚོད་དང་པོ་དང་སྐར་མ་15་རེད་ཤག་ང་ཚོ་ཅན་ཌི་གྷར་ལ་སླེབས་བསྡད་འདུག་ཚང་མ་ལ་གཉིད་ཁུག་བསྡད་ཤག་ཡ་ད་དེ་ཧོཊ་པོཊ་བཟོ་བཞིན་པའི་སྐབས་ལ་ཡིན། ཚང་མ་ལ་དེ་བྲེལ་བ་འཚུབ་འཚུབ་བྱས་ད་བཙོས་ནས་ཞལ་ལག་གཉིས་པ་གནང་འོ། མི་ཚེ་ཞལ་ཉོ་ན། ད་དེ་སྨན་སྣ་སྣ་མིན་སྣ་ཚོགས་འདུག་ཧོཊ་པོཊ་བཟོས་འབྱོར་བ། ཧོཊ་པོཊ་ཟེར་བ་ཡིན། ཨོ་དེ་བཟོས་རང་སྨན་སྣ་སྣ་མིན་སྣ་ཚོགས་འདུག་ཨོ་དེ་གི་ཡ་གི་ལ་མཉམ་དུ་འདྲེས་སྦྱོར་བྱས། ཨ་ནི་སོ་སོའི་ངོས་ནས་བཟོས་ནས་ཟ་དགོས་ཀྱི་འདུག་ཨ་ནི་ནིའུ་པིས་ཧའུ་སི་གི་ཐབ་ཚང་འདིར་བཞག་ང་ཚོ་ཞལ་ལག་བཟོས་ཅིང་གྱོན་ཏེ་བཞག་ཨོ་ནམ་སྟེ། ད་དེ་ནིའུ་པིས་ཧའུ་སི་གི་ཞལ་ལག་མཆོད་ས་དེ་རེད། ཨ་ནི་དེ་རིང་ང་ཚོ་ལ་ནིའུ་པིས་ཧའུ་སི་གི་སྦྱིན་བདག་ཆེན་མོ་གིས་ང་ཚོ་ལ་སྦྱིན་བདག་ཐོན་སོང་། ཉིན་གུང་ཞལ་ལག་ཨ་སི་དང་། དེ་རིང་འདི་ག་རེ། ཨ་ཡིན་ན་དེ་རིང་འདི་ག་རེ། ཧོཊ་པོཊ་ཧོཊ་པོཊ་ར། ཨོ་ད་དེ་ཡིན་ན་ཚོ་ང་ཚོའི་གི་སློབ་ཕྲུག་ཟུར་པ་རེད་ད། དེ་ནས་ད་ལྟ་ང་ཚོ་སྒང་དེ་ལ་དུ་སུ་མེད་རེད། དེའི་ཐོག་ལ་ད་ང་ཚོ་ཧོཊ་པོཊ་དེ་གྲ་སྒྲིག་བྱས་ནས་བསྡད་ཡོད་རེད། སྦྱིན་བདག་ཆེན་མོ་འདྲ་ཞུ་དོ་དེ། ནིའུ་པིས་ཧའུ་སི་གི་བདེ་འཇགས་སྦྱིན་བདག་ཆེན་མོ། རྣམ་པ་ཚོ་འོ་ན་འདི་ལ་ཡ། ཟ་ཁང་དང་། མགྲོན་ཁང་བཅས་པ་ཧ་ལས་པ་ཡག་པོ་འདུག་ཕེབས་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ད་ཁོ་ཆུང་ཆུང་ག་འདྲ་རེད། ཨོ་བཀྲ་ཤིས་བདེ་ལེགས་ཡིན་ན། དེ་ད་ང་ཚོའི་སློབ་ཟུར་གྱི་ཤ་ཚང་མཇལ་དུ་ད་ཞུ་ལ། ད་ང་ཚོ་དེ་འཛོམས་མེད་རེད། ནི་ཤོག་དེ་ཤོག་ཁེམ་ནི་ཁེམ་ནི་ཁེམ་ནི། ཨེ་ཆུང་ཆུང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཚང་མ་ལྡི་ལི་MT་ལ་བདེ་པོ་ཐང་པོ་ཐོག་ནས་འདུག་སེ་འབྱོར་སོང་། དེ་རིང་ང་ཚོ་བསྡད་སའི་མགྲོན་ཁང་འདི་MT་ནང་ལ་ཡོད་པའི་New Peace House་ཟེར་གྱི་འདུག་འོ་འདི་ནང་ལ་ཡོད། ཕྱི་ད་མགྲོན་ཁང་ཁོའི་གི་སྦྱིན་བདག་དེ་ཡང་ལོགས་སུ་ཅིག་རེད་ཤག་མགྲོན་ཁང་གི་གཤམ་དེ་ལ་ཡང་ཟ་ཁང་སྦྱིན་བདག་དེ་ང་རང་ཚོའི་གི་སློབ་ཟུར་ཅིག་རེད་ཤག་མིང་ལ་བཀྲ་ཤིས་སྒྲོལ་མ་དང་ཁོ་རང་གི་བཟའ་ཟླ་དེ་བཅས་པ། ཁོ་ཚོ་ཆགས་བསྡད་ཤག་བྱས་ཙང་དེ་རིང་ཁོ་རང་རེད། ཨ་ནི་ཁོ་རང་གི་གྲོགས་མོ་ཨ་ན་རེད། ཁོ་ཚོ་ཚང་མས་ཀྱིས་རེད། ང་ཚོ་ལ་ཡང་ཡོང་རོགས་བྱེད་ལབ་བྱས་ནས་ཞལ་ལག་ལ་སྐད་བཏང་སོང་། བྱས་ཙང་ཉིན་གུང་ཞལ་ལག་དང་དགོང་དྲོའི་ཞལ་ལག་གཉིས་ཀ་སྦྱིན་བདག་ཁོ་རང་ཚོ་གིས་ཐོན་གནང་སོང་། བྱས་ཙང་དཔེ་མི་སྲིད་དགའ་པོ་བྱུང་སོང་། སྐད་བཏང་བ་དེ་ལ་ཐུགས་རྗེ་ཆེ་འདུག་སེ་ཞུ་ཡ་ཡིན། རྣམ་པ་ཚོ་རིམ་པས་འདི་བ་ལ་New Peace House་ལ་ཐེ་བ་བྱས་ན། མགྲོན་ཁང་གཞན་པ་ལ་ཡོད་པ་ནང་བཞིན་དེ་ལ་ཡང་ཆ་རྐྱེན་ཆ་ཚང་འཛོམས་བསྡད་ཤག་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན། ཞལ་ལག་ཡིན་ནའི་དེ་དེ་བཞིན་གྱི་དཔེ་མི་སྲིད་སྣ་འཛོམས་ཆ་ཚང་དགོས་ཡ་ཅིག་རག་གི་འདུག་བྱས་ཙང་རྣམ་པ་ཚོ་སྔོན་ཚུད་ནས་འབྲེལ་བ་གནང་དགོས་འདུག་ཞུ་ཡ་ཡིན། དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལེ་ཚན་ནི་འདི་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། རིམ་པས་རྗེས་མའི་ལེ་ཚན་ནང་མཇལ་ཡོང་། ད་དོན་འདི་ལ་ཡ། རྣམ་པ་ཚོ་སོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་དང་སྦྲགས་བྱས་ནས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡག་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས། ཐུགས་རྗེ་ཆེ།